འོ་ལ་མཁར་རྫོང་གི་ཚོགས་གཙོ་ཚོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། མུ་མཐུད་བཏང་ནས་ནི་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱས་ཡིན། ད་ད་རིང་ངོ་སྤྲོད་བྱས་ཡ་དེ་བོན་པོ་བཞི་པ་གི་ལེའུ་14་པ་རེད། ད་སྤྱི་ལོ་1904་གི་སྔ་རྗེས་གོང་ཞུས་ཁྲི་ལོ་30། ཨ་ནི་དབྱིན་ཇི་གི་བོད་ལ་བོད་དབྱིན་དམག་འཁྲུག་ཐེངས་གཉིས་པ་གི་ད་ཐོག་མའི་བྱུང་རིམ་སྐབས་ཀྱི་གནས་ཚུལ་བཅས་ཨ་ནི་ད་བདེན་དཔང་བྱེད་ཡ་དེ་ཆིན་བཙན་རྒྱལ་ལ་ཨ་ནི་བོད་དུ་དབང་ཤུགས་ཅི་ཡང་མེད་པ་ཟེར་ཡ་དེ་རེད། ད་དེའི་གི་དང་པོ་དེ་མདོར་བསྟན་པ་ཟེར་ཡ་དེ་རེད། ད་ལེའུ་འདིའི་མདོར་བསྟན་པ། ད་དེབ་འདིའི་གི་ཁོངས་ནས་ལེའུ་12་ནང་ལོགས་ནས་ང་ཚོས་བདེན་དཔང་བྱས་ཟིན་པ་དེ་ག་རེ་རེད་ན། ཆིན་སྲིད་གཞུང་གི་ཕྱི་ལོ་1876་གི་ལོ་ཨ་ནི་ད་ཡན་ཐེ་ཆིངས་ཡིག་ཟེར་ཡ་ཆིངས་ཡིག་དེ་བཞག་ནས་བོད་བཙོང་བ་རེད། བོད་ཀྱི་ཁེ་ཕན་ན་ཐོབ་ཐང་ཟེར་ན་དེ་བཙོང་བའི་རྗེས་སུ་ཡང་ཕྱི་ལོ་1887་གི་ལོ་དབྱིན་ཇི་ལ་རྒྱབ་སྐྱོར་བྱས་ནས། ཐོག་དང་པོ་བོད་ལ་བཙན་དབང་གིས་ཨ་ནི་ད་ཆིངས་ཡིག་ནང་བཞག་ཡ་གི་ལས་དོན་དེ་ཚོ་ལག་བསྟར་བྱེད་ཡ་གི་དེ་འདྲ་བཙན་དབང་གིས་དེ་རྒྱབ་སྐྱོར་བྱས་རེད། ཡིན་ན་ཡང་ད་དེ་འདྲ་གི་བཙན་དབང་བྱས་ནས་བོད་པ་དེ་ངོས་ལེན་བྱེད་གི་ཅིག་ཐུབ་ཡོད་པ་མ་རེད། དེ་ཡིན་པའི་རྐྱེན་ནས་ཨ་ནི་དེ་ཡིན་པའི་རྐྱེན་གྱིས་ད་ཕྱི་ལོ་1904་གི་ལོ། ཨ་ནི་དབྱིན་ཇི་གིས་བོད་ལ་ཐེངས་གཉིས་པ་བཙན་འཛུལ་བྱས་རེད། ད་དེབ་འདིའི་ལེའུ་འདིའི་ནང་ལོགས་ནས་ལེའུ་14་དང་15་བྱས་ནས་ཨ་ནི་དམག་འཁྲུག་ད་གི་ད་དབྱིན་ཇི་གིས་བོད་ལ་ཐེངས་གཉིས་པ་བཙན་འཛུལ་བྱས་འདིའི་སྐོར་ལ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར། ད་ལེའུ་རྗེས་མ་ལེའུ་15་ནང་ལོགས་ནས་ཨ་ནི། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཐེངས་གཉིས་པ་བྱས་པའི་ཨ་ནི་ད་ཅིག་དེའི་གི་ད་དམག་འཁྲུག་བྱུང་བའི་རྗེས་ཀྱི་ཨ་ནི་གནད་དོན་སྐོར་ཞིག་དང་དེ་རེད། ད་དེ་གི་ནང་ལོགས་ནས་བྱུང་བཞིན་པ་དང་བྱུང་བའི་རྗེས་ཟེར་ཡ་ད་དེ་གི་གནས་སྟངས་དེ་རེད། དཔེར་ན་བཙན་འཛུལ་དངོས་སུ་བྱས་པ་དང་ཨ་ནི་དེ་ནས། དམར་གསོད་བྱས་ཡ་དང་། དེ་ནས་དབྱིན་ཇི་བོད་ནས་ཕྱིར་འཐེན་བྱས་ཡ་གི་གནས་ཚུལ་ངོ་སྤྲོད་བྱེད་ཀྱི་ཡིན། ད་ལེའུ་14་པ་འདིའི་ནང་ལོགས་ནས་ཨ་ནི་དམག་འཁྲུག་ཐེངས་གཉིས་པ་གི་ད་ཐོག་མའི་བྱུང་རིམ་གི་དེའི་སྐོར་དེ་རེད། དེའི་གི་ནང་ལོགས་ནས་གཙོ་བོ་དེ། དབྱིན་ཇི་གིས་དངོས་སུ་བཙན་འཛུལ་མ་བྱས་པའི་སྔོན་གྱི་གནས་སྟངས་དེ་འདྲ་ཡིན་ཟེར། ད་ལེའུ་འདིའི་ནང་ལོགས་ནས་ལུང་འདྲེན་བྱེད་ཡག་གི་བྱེད་ཡོད་རྒྱུ་གི་རྒྱ་ནག་གི་གདོད་མའི་ཡིག་ཆ་དང་ཨ་ནི་གཞུང་ཕྱོགས་ཀྱི་གདོད་མའི་ད་ཡིག་ཐོག་བཀོད་རྒྱུ་དེ་ཚོ་གི་ཡིག་ཆ་དེ་ཚོ་ག་རེ་བདེན་དཔང་བྱེད་ཀྱི་རེད་ཟེར་ན། དོན་དག་གཉིས་བདེན་དཔང་བྱེད་ཀྱི་རེད་ཟེར། དོན་དག་དང་པོ་དེ། སྐབས་དེ་ལ་རྒྱ་ནག་ཟེར་ན་འདྲ་ད་མན་ཇུ་ཟེར་ན་འདྲ། བོད་ལ་བདག་དབང་མེད་ཡ་དང་། ཨ་ནི་བོད་ལ་དབང་ཤུགས་ཅི་ཡང་མེད། སྤུ་ཙམ་ཡང་མེད་པ་ཟེར་དེ་རེད། གཉིས་པ་དེ། ཆིན་བཙན་རྒྱལ་གྱིས་ཨ་ནི་དབྱིན་ཇི་ལ་འབྲེལ་བ་ཡག་པོ་བྱེད་ཡ་གི་ཆེད་དུ་ཨ་ནི་དབྱིན་ཇི་དང་མཉམ་འབྲེལ་བྱས་ནས་ཆུ་ཆུ་ངན་འབྲེལ་བྱས་ནས་བོད་ལ་བཙན་དབང་ཤུགས་སྤྲད་ཡ་དང་ཨ་ནི་བརྙས་བཅོས་བྱེད་ཡ་དེའི་སྐོར་ཟེར་དེ་རེད། ད་གོང་ནས་བཤད་རྒྱུ་གི་འདིའི་དོན་ཚན་གཉིས་པ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ཆི་ཟིག་རེད་ན། གལ་ཏེ་ང་ཚོས་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་ཡག་ཡིག་ཆ་དེ་དང་དེབ་དེ་ཚོ་བལྟས་ཡིན་ན། ག་རེ། དེབ་དེ་ཚོ་བལྟས་ཡིན་ན། གོ་ལོག་ག་རེ་ཐེབས་གི་ཟེར་ན། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡ་དེ་དུས་རབས་19་དང་20འི་སྐབས་སུ། ཨ་ནི་བཙན་དབང་རྒྱལ་ཁབ་དེ་ཚོ་གིས་རྒྱ་ནག་ལ་བརྙས་བཅོས་བྱེད་ཡག་གི་ཆ་ཤས་ཅིག་ཡིན་པ་འདྲ་བོ་ཆགས་འགྲོ་གི་རེད་ཟེར། ཡིན་ན་ཡང་ཆིན་སྲིད་གཞུང་གི་གཞུང་ཡིག་གིས་གསལ་བོ་བྱས་ནས་ང་རྒྱལ་ཆེན་པོའི་སྒང་ནས་ག་རེ་བསྟན་ཡོད་རེད་ཟེར་ན། ཀ། རྒྱ་ནག་དང་དབྱིན་ཇི་གཉིས་ཨ་ནི་འདྲ་མཉམ་གྱི་རྒྱལ་ཁབ་ཡིན་པ། འདྲ་མཉམ་གྱི་ཁྱིམ་མཚེས་རྒྱལ་ཁབ་ཟེར་ན་འདྲ། ཨ་ནི་མཛའ་བརྩེ་ལྡན་པའི་ཨ་ནི་ད་རྒྱལ་ཁབ་དེ་འདྲ་ཡིན་པ་དང་། ད་ནང་བཞིན་ཨ་ནི་ད་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ཡ་གི་རིམ་པ་དེ་གི་སྒང་ནས་བལྟས་ནས་ ཨ་ནི་རྒྱལ་ཁབ་དེ་གི་བདག་པོ་ཟེར་ཡག་གི་ཨ་ནི་དེའི་རིམ་པ་དེ་ན་བསྡད་ཡོད་རེད་ཟེར། ད་ཁོ་ཚོ་དབྱིན་ཇི་དང་ཁོ་གཉིས་འདྲ་བོ་ཡིན་པ་དེ་ཤེས་དགོས་རེད་ཟེར། གཉིས་པ་ཁ་བ། ཨ་ནི་བོད་ཀྱི་ད་ལྟ་གི་ད་བདག་པོ། རྒྱལ་ཁབ་ཀྱི་བདག་པོ་ཡིན་པའི་རིམ་པ་འདི་གི་ཨ་ནི་ཡིན་ཟེར་མཁན་གྱི་ཨ་ནི་རྒྱ་ནག་གི་བོད་ཀྱི་ཁེ་ཕན་ཡང་ཁོ་དང་འདྲ་བའི་རྒྱལ་ཁབ་ཀྱི་བདག་པོ། རྒྱལ་ཁབ་གཞན་དག་གི་བདག་པོ་ཡིན་ཟེར་མཁན་གྱི་རིམ་པ་དེ་ན་ཡོད་ཡ་གི་དབྱིན་ཇི་ར་བཙོང་ཡ་གི་བོད་ཀྱི་ཁེ་ཕན་བཙོང་ཡ་གི་གོ་སྒྲིག་དེ་ལ། ངོས་ལེན་མ་བྱས་ཡ་དེ། དེ་ནི་ཨ་ནི་བོད་ཀྱི་དབྱིན་ཇི་ལ། བོད་ཀྱི་དབྱིན་ཇི་ལ་ད་བརྙས་འཚོལ་བ་དང་ཨ་ནི་འཁྲུག་རྐྱེན་སློང་བ་དང་ཨ་ནི་བརྙས་བརྐོ་བ་ལ་སོགས་པ་ད་ཐ་སྙད་མང་པོ་ཅིག་དེ་འདྲ་བྱེད་ཡག་གི་བྱ་སྤྱོད་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་གི་དབྱིན་ཇི་ལ་རྒྱབ་སྐྱོར་བྱས་ཏེ་བོད་ལ་ཉེས་ཆད་བཏང་ཡ་དེ་ནི་གནས་ལུགས་དང་མཐུན་པ་ཅིག་ཡིན་པ། དེ་ནས་ད་ལེའུ་འདི་གི་ནང་ལོགས་ནས་ཨ་ནི་དཔེ་མཚོན་མང་པོ་ཅིག་བཀོད་ནས་ད་ལྟ་གི་ད་བརྙས་འཚོལ་བ་ཡང་ན་འཁྲུག་རྐྱེན་སློང་བ་བརྙས་བརྐོ་བ་ལ་སོགས་པ་གི་ཐ་སྙད་བཀོད་ཡོད་རྒྱུ་གི་མན་ཇུ་སྲིད་གཞུང་གི་གཞུང་ཡིག་གཞུང་གི་ཡིག་ཆ་དེ་ཚོའི་ནང་ལོགས་ནས་བོད་ཀྱི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ། ཕར་དབྱིན་ཇི་གི་ཚན་རྩལ་ལ་འགོག་རྒོལ་བྱེད་ཡ། དེའི་གི་བྱ་སྤྱོད་དེ་ལ་བྲིས་རྒྱུ་གི་ཐ་སྙད། ཚད་ལྡན་གྱི་ཐ་སྙད་ཅིག་མན་ཇུ་གཞུང་ཡིག་ནང་གི་ཚད་ལྡན་གྱི་ཐ་སྙད་དེ་ཚོ་ཨ་ནི་དཔེ་མཚོན་མང་པོ་ཅིག་བཀོད་ཀྱི་ཡིན་ཟེར་ཡ་དེ་རེད། དེ་ནས་ད་གཞན་གྱི་ལེའུ་ད་ལེའུ་14་གི་ནང་གསེས་གཉིས་པ་དང་ལེའུ་14་གི་ནང་གསེས་གསུམ་པ་གི་ནང་ལོགས་ནས་ག་རེ་བསྟན་གྱི་རེད་ཟེར་ན། ད་མན་ཇུ་སྲིད་གཞུང་གི་ཕྱོགས་ཀྱི་ཡོད་ཡ་གི་ཨ་ནི་གཞུང་གི་བྲིས་རྒྱུ་གི་ཆིང་གི་ལོ་རྒྱུས། ཆིང་གི་ལོ་རྒྱུས་མ་ཟིན་ཟེར་བ་འདིའི་ནང་ལོགས་ནས་ཡིན་ན་ཡང་ད་འདི་ལྟ་བུ་ཡིན་ན་ཡང་དབྱིན་ཇི་གི་བོད་ལ་བཙན་འཛུལ་ཐེངས་གཉིས་པ་བྱེད་རྒྱུ་གི་འདིའི་བྲིས་པའི་སྐབས་སུ། ཨ་ནི་གསལ་བོ་བྱས་ནས་ག་རེ་ཐེར་འདོན་བྱས་ཡོད་རེད་ཟེར་ན། སྐབས་དེ་ལ་ཆིང་སྲིད་གཞུང་ལ་ཨ་ནི་བོད་ཚོད་འཛིན་བྱེད་ཡ་ལ་སོགས་པ་གི་ཕ་ནི་ཚོད་འཛིན་བྱེད་ཡ་གི་ནུས་པ་ཅི་ཡང་མེད་པ། ད་དེ་འདི་གང་ལ་བདག་དབང་ཟེར་ཡ་དེ་ད་དཔེ་དེ་བཤད་མ་དགོས་ཡ་ཅིག་རེད་ཟེར་དེ་རེད། དེ་མ་ཟད་ཨ་ནི། ཨ་ནི་བདག་དབང་མེད་པ་མ་ཟད། ད་ལྟ་བདག་དབང་ཟེར་ཡ་དེ་བདག་དབང་ཡོད་མེད་ད་བཤད་དགོས་མ། ཁོ་ཚོད་འཛིན་བྱེད་ཡ་གི་ནུས་པ་ཙམ་ཡང་མེད་ཡ་དེ་འདྲ་ཡིན་དུས་གང་ལ། དེ་དང་ཨ་ནི་ད་ག་ནང་བཞིན་ད་དཔེ་དེ་གཡོ་སྒྱུ་ཆེན་པོ་དང་ཨ་ནི་མ་རབས་དང་། ད་ཅིག་མ་རབས་བྱ་སྤྱོད་སྤེལ་ཡ་གི་ནུས་པ་དེ་ལྡན་པ་དང་དེའི་ཕྱོགས་ལ་ཨ་ནི་ད་ཤུགས་མང་པོ་འདོན་གི་ཡོད་ཡ་དེ་སྐོར་རེད་འདོན་གི་རེད་ཟེར། ད་ལེའུ་14་གི་ནང་གསེས་བཞི་བ་ནང་ལོགས་ནས་ཨ་ནི་ལུང་འདྲེན་མང་པོ་ཅིག་བཀོད་ནས། ཆིང་སྲིད་གཞུང་གི་གོང་མའི་བཀའ་ཡིག་ནས། ཆིང་བཙན་རྒྱལ་གྱི་ཕྱི་འབྲེལ་ལས་ཁུངས་དང་བོད་སྡོད་བློན་ཆེན་ལ་སོགས་པ་གི་སྙན་ཞུ་གི་ཨ་ནི་མ་ཕྱི་ངོ་མ་དེ་བཀོད་ནས། ཨ་ནི་ད་ང་ཚོ་གོང་ནས་བཤད་རྒྱུ་གི་དེ་ཨ་ནི་ཡང་གོང་ནས་བཤད་རྒྱུ་གི་གནས་ཚུལ་དེ་ཚོ་ཡང་ནས་བསྐྱར་དུ་ཨ་ནི་བདེན་དཔང་བྱེད་ཐུབ་ཡ་དང་ད་ནང་བཞིན། ད་ནང་བཞིན་ག་རེ་བདེན་དཔང་བྱེད་ཀྱི་རེད་ཟེར་ན། སྐབས་དེར་ཆིང་སྲིད་གཞུང་གི་རྒྱལ་བློན་ཚང་མ་གི་མཆན་འགོད་དང་ཨ་ནི་མཆན་འགོད་ག་རེ་འཐེན་དགོས་པ་རེད་ཟེར་ན། དམག་དྲངས་ནས་བོད་ལ་བཙན་དབང་གི་དམག་གི་སྟོབས་ཤུགས་ལ་བརྟེན་ནས་བོད་ལ་བཙན་དབང་གི་ཨ་ནི་དབྱིན་ཇི་ དབྱིན་ཇི་ལ་མགོ་སྒུར་ཡ་དང་དབྱིན་ཇི་གི་བཏོན་པའི་ཆ་རྐྱེན་དེ་ཚོ་ཁས་ལེན་བྱེད་གི་འཇུག་ཡ་གི་དེ་འདྲ་གི་འཆར་གཞི་ཡོང་གི་ཡོད་པ་རེད་ཟེར་དེ་རེད། ད་ལེའུ་གཉིས་པ་དེ། དབྱིན་ཇི་གིས་བོད་ལ་བཙན་འཛུལ་ཐེངས་གཉིས་པ་བྱས་པའི་སྐོར་གྱི་ཨ་ནི་ངོ་སྤྲོད་མདོར་བསྡུས་ཟེར་ཡ་དེ། ཨ་ནི་དེ་ཨ་ནི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་ཆིང་ཧྲི་སྐོར་ནང་ལ་ག་རེ་བྲིས་ཡོད་ན་ཨ་ནི་དེ་སྐོར་རེད། ད་དམག་འཁྲུག་འདིའི་སྐོར་ལ་ཨ་ནི་ཆིང་རྒྱལ་རབས་ཀྱི་མཇུག་མི་སེར་རྒྱལ་ཁབ་ཀྱི་ད་མགོ་ཟེར་ན་འདྲ་སྟོབས་ལ་ཨ་ནི་རྒྱ་ནག་གཞུང་འབྲེལ་གྱི་བྲིས་རྒྱུ་གི་ལོ་རྒྱུས་དང་། ཨ་ནི་སྐབས་དེའི་གདོད་མའི་རྒྱུ་ཆ་ཨ་ནི་བསྟན་པའི་གནས་ཚུལ་རེད། གནས་ཚུལ་དེས་ཨ་ནི་རྒྱ་ནག་དམར་ཤོག་གི་བྲིས་རྒྱུ་གི་དེ་དང་འབྲེལ་བའི་ཨ་ནི་བྲིས་རྒྱུ་གི་བརྗོད་བྱ་དེ་ཚོ་དང་དཔེ་དེ་ཁྱད་པར་ཆེན་པོ་ཡོད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ད་འགོ་འཛུགས་པའི་སྐབས་སུ་དང་པོ་ཨ་ནི་གཤམ་དུ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདིའི་གི་ནང་ལོགས་ནས་བྲིས་ཡོད་ཡ་དེའི་སྐོར་དུ་ཨ་ནི་ཕལ་སྐད་ནང་ལ་བསྒྱུར་ནས་ཨ་ནི་བཀོད་གི་ཡིན་ཟེར། དེ་ནས་ལུང་འདྲེན་གི་སྒང་ལ་ཨ་ནི་A དང་པོ། B། C། D ཟེར་ཡ་དེའི་སྐོར་དེ་དེ་འདྲ་བཀོད་ཡོད་ཡ་དེ་ག་རེ་ཡིན་པ་དེའི་སྐོར་དེ་ཨ་ནི་ལུང་འདྲེན་གྱི་རྗེས་ནས་ང་ཚོས་དབྱེ་ཞིབ་ཀྱི་སྐབས་སུ་ཨ་ནི་གསལ་བོ་ཆགས་ཀྱི་རེད་ཟེར་དེ་རེད། དེ་འདྲ་ལུང་འདྲེན་དང་པོ་དེ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་གི་མཛད་རྣམ་312། ཧྥན་བུ་བརྒྱད་པ་དེ་ནང་གི་བོད་ཟེར་ཡ་དེ་རེད། ཨ་ནི་ཀྲུང་ཧྭ་དཔེ་ཁང་གི་པར་གཞི། བམ་པོ་525། ཤོག་གྲངས་14560ཐམ་པ་ནས་ཤོག་གྲངས་14561། ཀོང་ཞི་ཁྲི་ལོ་29། སྤྱི་ལོ་1903། བོད་དང་ཨ་ནི་དབྱིན་ཇིའི་གི་མཐའ་མཚམས་གི་ད་རྩོད་རྙོག་གི་དབང་གིས། དབྱིན་ཇིའི་གི་དམག་བོད་ལ་ཡོང་བ་རེད། དེའི་སྔོན་ལ་ཏཱ་ལའི་གིས་ཨ་ནི་ཚོད་དཔག་ནོར་འཁྲུལ་བྱས་ནས། ཁོ་རང་གི་ཚོད་དཔག་ནོར་འཁྲུལ་དེ་ག་རེ་བྱས་ཟེར་ན། ཨུ་རུ་སུ་གི་ཨ་ནི་ནང་བསྟན་ལ་ཨ་ནི་དད་པ་ཆེན་པོ་ཡོད་ཡ་དང་གུས་ཞབས་ཆེན་པོ་ཡོད་ཡ་དེ་ལ་ཚོད་དཔག་ནོར་འཁྲུལ་ཅན་གྱི་དེ་འདྲ་གི་ཚོད་དཔག་བྱས་ནས། དེ་ནས་ཨ་ནི་ཨུ་རུ་སུ་ལ་ཐག་ཉེ་རུ་བཏང་ཡ་དང་དབྱིན་ཇི་ལ་ཐག་རིང་རུ་བཏང་ཡ་དེ་འདྲ་བྱས་ཡ་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་དབྱིན་ཇི་དང་མཉམ་དུ་ཐེངས་མ་གཉིས་ལ་ཨ་ནི་ཆིངས་ཡིག་བཞག་ཡོད་རུང་ཟེར། ཚང་མ་ཨ་ནི་ལག་བསྟར་བྱས་ཡོད་པ་མ་རེད་ཟེར། ཨུ་རུ་སུ་གི་མིང་ངག་ནས་ཨ་ནི་སོག་པོ་གི་གྲྭ་བ་ཡིན་པ། དགེ་སློང་ཡིན་པ་དེ་འདྲ་བཟོས་ནས་ཨ་ནི་གསང་བའི་སྒོ་ནས་བོད་ལ་ཡོང་བ་རེད། ཨ་ནི་ཏཱ་ལའི་བླ་མ་ལ་ཆེད་འགོད་བྱེད་ཡ་དང་། ཨ་ནི་ཏཱ་ལའི་བླ་མ་ལ་ཆེད་འགོད་བྱེད་ཡ་མ་ཟད་ཨ་ནི་ད་ལྟ་ད་གོ་མཚོན་ཉོ་ཡ་དང་། གོ་མཚོན་ཉོ་ཡ་དེ་འདྲ་བྱེད་ཡ་རེད། ཨ་ནི་དམིགས་ཡུལ་ག་རེ་ཟེར་ན་དབྱིན་ཇི་ལ་ཁ་གཏད་གཅོག་ཡ་ཆེད་དུ་རེད། དབྱིན་ཇི་གི་གནས་ཚུལ་དེའི་སྐོར་ཤེས་ན་ཡང་། ཨ་ནི་ཁོ་རང་ཚོ་ལ་བྱེད་ཐབས་ཅི་ཡང་ཡོད་མ་རེད། ད་ད་ལྟ་ཡིན་ན་ཨུ་རུ་སུ་གི་ངོས་ནས་ཨ་ནི་སྟོབས་ཤུགས་ཡོད་ཚད་བཏོན་ནས་ཨ་ནི་ཉི་ཧོང་ལ་ཁ་གཏད་གཅོག་དགོས་ཀྱི་ཡོད་ཙང་། ཨ་ནི་བོད་ལ་དོ་སྣང་བྱེད་ཡག་གི་ཨ་ནི་ཤུགས་རྐྱེན་དང་ཨ་ནི་དུས་ཚོད་ཟེར་ན་འདྲ། ད་གང་ཕྱོགས་ནས་ཨ་ནི་དེ་འདྲ་ཆ་རྐྱེན་ཡོད་མ་རེད། དེ་ཡིན་པའི་ཆ་ནས་དབྱིན་ཇིའི་གི་གོ་སྐབས་དེ་ཟིན་ནས་དེ་ལ་ཁ་གཡར་ནས་ཨ་ནི་བོད་ལ་བཙན་འཛུལ་བྱེད་ཡ་རེད། ཨ་ནི་ཆིན་སྲིད་གཞུང་གི་བཀའ་བཏང་ནས་སྐབས་དེར་བོད་སྡོད་བློན་ཆེན་ཡུས་ཀང་ལ་བཀའ་བཏང་ནས་ཨ་ནི་ཕྱིར་སྒྲིག་བྱེད་ཡ་རེད། བྱེད་ཟེར་ཡ་རེད། བར་འདུམ་བྱེད་ཟེར་ཡ་རེད། ཡིན་ན་ཡང་ཏཱ་ལའི་གིས་ ཨ་ནི་ཨུ་རུ་སུ་གི་བློ་འདོན་པ་དེ་ཚོ་གི་ཁ་ལ་ཉན་པ་དང་དེ་ཚོ་རོགས་པ་ལ་བརྟེན་ནས། ཨ་ནི་ཕྱི་འབྲེལ་བྱས་ཡོད་པ་མ་རེད། ཕྱི་འབྲེལ་བྱེད་འདོད་ཡོད་པ་མ་རེད། དེ་མ་ཚད་ཨ་ནི་དབྱིན་ཇི་མཉམ་དུ་ད་བོད་དུ་དམག་འཁྲུག་རྒྱག་ཡ་དང་མཐའ་མཇུག་གི་ཅིག་ག་རེ་ཟེར་དགོས་རེད། དམག་འཁྲུག་ཕར་འགོག་རྒོལ་བྱེད་ཡ་ཐག་བཅད་ཡ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཨ་ནི་ད་ལྟ་ཡུལ་ཀོང་ཟེར་ཡ་ད་བོད་སྡོད་བློན་ཆེན་འདི་འགྲོ་ཡ་དེ་ཨ་ནི་འགྲོ་མ་བཅུག་བཀག་བཞག་རེད། དེ་མ་ཚད་ཨ་ནི་བོད་པ་ལ་བཀའ་བཏང་ནས་ད་ལྟ་བོད་སྡོད་བློན་ཆེན་ལ་ཨ་ནི་འབྲེལ་འདྲིས་གི་ཆ་རྐྱེན་ཨ་ནི་སྤྲད་ཆོག་གི་མེད་ཡ་དང་། དེ་འདྲ་གི་བཀའ་བཏང་བ་རེད། དེ་དང་མཉམ་དུ་ཨ་ནི་ད་ཕྱོགས་མང་པོ་ནས་དམག་བསྡུས་ནས་བོད་དམག་བསྡུས་ཡ་རེད། སྐབས་དེ་ལ་ཨ་ནི་བོད་དམག་གི་ཐེངས་མང་པོ་ལ་དམག་འཁྲུག་བརྒྱབ་ཙང་ཚང་མ་ཕམ་ཁ་བྱུང་བ་རེད། ཨ་ནི་དབྱིན་ཇིའི་དམག་གི་དཔེ་དེ་ཉིན་རེ་བཞིན་ཉིན་རེ་བཞིན་ད་ལྷ་ས་ཡར་ཐོན་ཡ་དེ་འདྲ་གི་དཀའ་ངལ་འཕྲད་རེད། ཆིན་སྲིད་གཞུང་གིས་ད་ལྟ་བོད་སྡོད་བློན་ཆེན་ཡུས་ཀང་གི་ཨ་ནི་ཡུས་ཀང་ཨ་ནི་བོད་སྡོད་བློན་ཆེན་ཁོ་རང་གནས་དབྱུང་བཏང་རེད། དེའི་རྗེས་སུ་ཨ་ནི་བོད་སྡོད་བློན་ཆེན་ཡོང་མཁན་ཡུའུ་ཐའེ་ཨ་ནི་བོད་ལ་ཐོན། ཡུའུ་ཐའེ་བོད་ལ་ཐོན་པའི་རྗེས་སུ། ཨ་ནི་དབྱིན་ཇི་གི་དམག་ཟེར་ཡ་དེ་ནི་ཚིག་ཁ་ཤས་ཅིག་བྲིས་ཤག་ཕལ་ཆེར་ཨ་ནི་ཡུའུ་ཐའེ་ཨ་ནི་ཡུའུ་ཐའེ་གི་ཨ་ནི་ད་ལྟ་ཁི་ལི་སི་དེའི་གི་ནི་ཨ་ནི་ཞི་འགྲིག་བྱེད་ཡ་དེ་འདྲ་བྱེད་ཡ་རེད། ཞི་འགྲིག་བྱས་ནས་ཨ་ནི་ཞི་འགྲིག་བྱེད་ཡ་སྐོར་བྱེད་ཡ་རེད། ག་རེ་ཟེར་ན་ཁས་ལེན་ག་རེ་བྱས་ཡོད་ན། གལ་ཏེ་བོད་ཀྱི་ཕྱོགས་ནས་ཨ་ནི་ཀོང་ཞི་ཁྲི་ལོ་16 བོད་སྡོད་བློན་ཆེན་ངོ་མ་དེ་ཤིན་ཐའེ་དང་རྒྱ་གར་གཉིས་ཀྱི་རྒྱ་གར་ཆེ་ཆུང་གཉིས་ཀྱི་བར་བཞག་རྒྱུ་གི་ཆིངས་ཡིག་དེ་ལག་བསྟར་བྱེད་ཡ་ཡིན་ན། ཨ་ནི་དབྱིན་ཇི་གི་དམག་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་དེའི་སྐོར་ལ། དང་ཨ་ནི་དེ་ནི་ཡུའུ་ཐའེ་གི་ད་དང་པོ་ཏཱ་ལའི་བླ་མ་དང་མཉམ་དུ་གྲོས་བསྡུར་བྱས་ཡ་རེད། གྲོས་བསྡུར་བྱས་ནས་ཁོ་རང་ཡ་ད་གཡུལ་ས་ལ་དམག་ཡོད་ས་ལ་དམག་འཁྲུག་རྒྱག་ས་གི་གཡུལ་ས་ལ་འགྲོ། ཁོ་དང་བླངས་གི་སྒང་ནས་འགྲོ་ཡ། དང་བླངས་གི་སྒང་ནས་སོང་ནས་ཨ་ནི་དབྱིན་ཇི་གི་དམག་འགོག་གི་ཡིན་ཟེར་བཤད་ཡ་རེད། ཡིན་ན་ཡང་ད་ཏཱ་ལའི་བླ་མ་གིས་ཁོ་རང་བཀག་ནས་ཨ་ནི་ཡར་འགྲོ་དགོས་ཞུས་པ་མ་རེད། ཡིན་ན་ཡང་ད་ཏཱ་ལའི་བླ་མ་རང་ཁོ་རང་ལ་ལྟ་བུ་མཚོན་ན་ལ་ཡང་ཐབས་ཤེས་གཞན་དག་ཡོད་པ་མ་རེད། ད་ཐབས་ཤེས་ཡོད་པ་ནི་ཨ་ནི་ད་ལྟ་བཀའ་བཏང་ནས་ད་ལྟ་གི་ད་འདི་ན་རྒྱ་ཡིག་ནང་ཁ་མཚར་བོ་ཅིག་བྲིས་འདུག 简体字 ཟེར་བཞག་གི། ད 简体字 ཟེར། ད་འདི་ཚིག་གི་ངོས་ནས་ལྟ་སོང་དུས་ལ་ད་简 ཟེར་ན་མདའ་རེད། མགོ་体 ཟེར་ན་མགོ་རེད་མོ། ད་མདའ་མགོ་དགོན་ཟེར། ད་འདི་ཡིན་རྒྱུ་གནས་ཆུང་དགོན་པ་རེད་འདུག་གནས་ཆུང་དགོན་པ་ལ་འདི་འདྲ་གི་ཐ་སྙད་ཅིག་བྲིས་འདུག་ད་འདི་རྒྱ་ཡིག་གི་ཡིག་ཆ་ནང་ན་ཡང་སེ་ཡང་སེ་ཐོན་ཡོང་གི་འདུག་ཡིན་རྒྱུ་གནས་ཆུང་དགོན་པ་རེད་ཤག་གནས་ཆུང་དགོན་པ་གི་ད་སྐུ་རྟེན་ལ་བཀའ་བཏང་ནས་ཨ་ནི་ད་ཞལ་བསྟན་བྱ་གི་འཇུག་རྒྱུ་དེ་དང་། ཨ་ནི་ད་ལྟ་གི་དབྱིན་ཇི་གི་དམག་ལ་ད་མཐུ་བཏང་ཡ། མཐུ་བཏང་ནས་ཡང་ན་མི་མགྱོགས་པོ་ཤི་གི་ཞིག་དབྱིན་ཇི་དམག་ཤི་གི་ཞིག་ཟེར་ནས་དེ་འདྲ་མཐུ་བཏང་ཡ་དེའི་ཐབས་ཤེས་ད་མི་འདུག་ཟེར། དེའི་རྗེས་ནས་ཡུའུ་ཐའེ་གིས་ཨ་ནི་བོད་གཞུང་གི་སྒང་ནས་ཁོ་གི་ངོས་ནས་ཁོ་རང་ལ་ཨ་ནི་འབྲེལ་འདྲིས་གི་ཆ་རྐྱེན་མ་གནང་ནོ། འབྲེལ་འདྲིས་གི་ཆ་རྐྱེན་བཀག་རྒྱུ་བཀག་ཡ་བརྟེན་ནས་ཨ་ནི་ད་ཁོ་རང་ཡ་གཡུལ་ས་འགྲོ་མེད་ཟེར་དེ་བཤད་ཡ་རེད་ཟེར། དེ་ནས་དབྱིན་ཇིའི་དམག་རྒྱལ་རྩེ་ལ་སླེབས་ཡ་རེད། ཨ་ནི་སླེབས་ནས་ཨ་ནི་རེ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་བོད་སྡོད་བློན་ཆེན་ཡུའུ་ཐའེ་ཡར་སོང་ནས་གྲོས་མོལ་བྱེད་ཡ་གི་རེ་བ་བྱེད་ཡ་རེད། ཡིན་ན་ཡང་ཡུའུ་ཐའེ་ཁོ་རང་ད་ཡར་འགྲོ་རྒྱལ་རྩེ་ལ་འགྲོ་ཕོད་ཡོད་པ་མ་རེད། དེ་འདྲའི་སྒང་ལ་བོད་པ་གི་ཕྱོགས་ནས་ཨ་ནི་ད་ལྟ་ཡུའུ་ཐའེ་ལ་ད་བོད་སྡོད་བློན་ཆེན་གྱི་བྱེད་སྟངས་ལ་ད་འདོད་པ་ཁེངས་ཡོད་མ་རེད་ཟེར། དགའ་གི་ཡོད་མ་རེད་ཟེར། བྱེད་སྟངས་དེ་ལ་ད་ག་རེ་ཟེར་བློ་འབབ་ཀྱི་ཡོད་མ་རེད་ཟེར་ཏེ། ད་ཅང་མ་འགོར་བའི་རྗེས་སུ་དབྱིན་ཇི་གི་དམག་ཤར་རྒྱག་ལྷ་ སླེབས་ཡ་རེད། དེ་ནས་ཏཱ་ལའི་བླ་མ་ད་ཧང་སང་ཡ་ཧང་སང་ནས་ཨ་ནི་ཉི་མ་གཅིག་གི་སྔོན་ལ་ཨ་ནི་བཀའ་ཐམ་དེ། བཀའ་བློན་ལ་སྤྲད་ནས་ཨ་ནི་བཀའ་བློན་ལ་སྤྲད་ནས་ཨ་ནི་ཁོ་རང་དཔེ་དེ་ད་ཕར་བྱང་གི་ཕྱོགས་ལ་ཨ་ནི་ཕར་བྱང་གི་ཕྱོགས་ནས་ཨ་ནི་ཕར་མཚོ་སྔོན་ལ་བཙན་བྱོལ་ལ་སོང་བ་རེད། ད་ཡིག་ཆེན་ཡིག་ཐེ་ཡིག་ག་རེ་དྲན་དགོས་རེད་ཟེར་ན། ཏཱ་ལའི་བླ་མ་དུས་རྒྱུན་དེ་ཡིན་ན་ཡང་དཔེ་དེ་ག་རེ་ཟེར་ན་ཧམ་པ་ཚ་བོ། ཨ་ནི་ཧམ་དེ་འདྲ་ཡིན་པ་དང་། ད་རྒྱུན་དེ་ཡིན་ན་ཡང་དེ་འདྲ་ཡིན་པ་དང་། ཨ་ནི་ཅིག་ག་རེ་ཟེར་ད་མན་ཇུའི་བཀའ་མི་ཉན་པ་དང་དེ་འདྲ་གི་བྱ་སྤྱོད་ཡོད་པ་དང་། དེ་འདྲ་རེད། ཨ་ནི་ཡིན་ན་ཡང་ད་དེ་ཐོག་བ་དེ་སྒང་ལ་ཨ་ནི་ཁོ་རང་བྲོས་སོང་ནས་ཨ་ནི་ད་མཐོང་ཡ་མི་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ཆིན་སྲིད་གཞུང་ལ་ཡར་སྙན་ཞུ་ཕུལ་ནས་ཏཱ་ལའི་བླ་མ་གི་ཨ་ནི་ད་ལྟ་གི་ཆོས་ལུགས་དེ་ད་ཁོ་ཚོ་ཆོས་ལུགས་ཟེར་ཧྥང་ཧོ་ཟེར་གི་འདུག་ཆོས་ལུགས་དེ་ཨ་ནི་མེད་པར་བཟོ་རོགས་གནང་ཟེར་ཨ་ནི་དེ་འདྲ་སྙན་ཞུ་ཕུལ་བ་རེད། ཏཱ་ལའི་བླ་མ་ཡིས་དུས་རྒྱུན་དུ་མཐོ་སར་དབུ་སྐོར་དང་། ད་ཁོ་ཏཱ་ལའི་བླ་མ་གི་སྤྱོད་པ་དེ་བྱས་དེ་སྒང་ལ་མཐོ་སར་དབུ་སྐོར་དང་དམའ་སར་བརྙས་བཅོས་བྱེད་ཡ། མི་ལས་དགུ་ལས་བྱེད་པ་ཨ་ནི་དེ་འདྲ་ཟེར་གི་འདུག་ད་ཏཱ་ལའི་བླ་མའི་མཚན་གནས་ཟེར་ན་འདྲ་ཆོས་ལུགས་ཟེར་ན་འདྲ་དེ་མེད་པར་བཟོ་གནང་ཟེར། ད་ཆོས་ལུགས་མེད་པར་བཟོ་རོགས་གནང་ཟེར་འདི་དེ་འདྲ་སྙན་ཞུ་ཕུལ་བ་རེད་ཟེར་དེ་རེད། ད་དེ་ལ་ཡེ་ཤུ་ཟེར་དེ་ད་ལྟ་ད་རེའུ་མིག་14། འདི་ན་རེའུ་མིག་ཅིག་འདུག་རེའུ་མིག་བཞི། རེའུ་མིག་བཞི་ཚེག་14ཨེ་ཟེར་ཡ་འདི། འདིའི་ནང་ལོགས་ནས་ད་ལྟ་གི་ད་ཅིག་དབྱེ་བ་འདྲ་མོ་མང་པོ་ཅིག་ཕྱེས་འདུག་ལུང་འདྲེན་གྱི་ལག་རྟགས་མང་པོ་ཅིག་བྱས་འདུག་བ། ད་གོང་གི་ལུང་འདྲེན་དེ་དག་ན་གནའ་བོའི་ལོ་རྒྱུས་དང་དངོས་གནས་ཚན་རིག་རིག་གནས་དང་ནང་སྲིད་ཀྱི་རིག་གནས། ད་འདི་གི་ལུང་འདྲེན་དེ་ཚོའི་ནང་ལོགས་ན་བརྗོད་བྱ་གི་ད་གནས་ཚུལ་ག་རེ་ག་རེ་ཡོད་ན་དེ་ཨ་ནི་གནས་ཚུལ་རིགས་གཅིག་པ་དེ་ཚོ་རྟགས་ཨེ། ཡང་ན་བི། ཨེ་1། ཨེ་དང་པོ། ཨེ་གཉིས་པ། ཨེ་གསུམ་པ། ཨེ་བཞི་པ་ཟེར་ཡ་དེ་འདྲ་གི་ད་རྟགས་བརྒྱབ། བི། སི། སི་དང་པོ། སི་གཉིས་པ་ཟེར་ཡ། ཌི་ཟེར་ཡ། ཨེ། ཨི། ཨེཕ། ཇི་ཟེར་ཡ་དེ་ཚོ་ད་གང་ལྟར་ཀྱང་ལུང་འདྲེན་ནང་དེ་འདྲ་རྟགས་བརྒྱབ་ཡོད་ཡ། རྟགས་བརྒྱབ་ཡོད་ཡ་དེ་འདྲ་གི་དེའི་གི་མཚོན་དོན་ག་རེ་ཡིན་ན་ད་འདིའི་རེའུ་མིག་འདིའི་ནང་ལ་བཤད་ཡོད་ཡ་དེ་རེད། ལུང་འདྲེན་གྱི་ནང་ལོགས་ནས་ཨ་ནི་ད་ལྟ་ཨེ་དང་བི་ལ་ཨེ་1། ཨེ་1ཟེར་ཡ་བཀོལ་སྤྱོད་དེ་ཚོ་གིས་ཨ་ནི་ག་རེ་སྟོན་གྱི་ཡོད་ཡ། གནས་ཚུལ་ག་རེ་སྟོན་གྱི་ཡོད་ཡ་དེ་ཨ་ནི་ད་འདིའི་རེའུ་མིག་ནང་ལ་བཀོད་ཡོད་ཡ་དེ་རེད། ད་འདིའི་གི་རེའུ་མིག་ནང་ལོགས་ནས་ད་ལྟ་ནི་གནས་ཚུལ་ཨེ་ཟེར་ཡ་དེའི་ནང་ལོགས་ལ་ཡང་མ་འདྲ་བའི་དོན་ཚན་བཞི་ཡོད་ཡ། བི། སི་གི་ནང་ལ་དོན་ཚན་གཉིས་ཡོད་ཡ། ཌི། ཨེ། ཨེཕ། ཇི། ད་འདི་ཚོ་ནང་ནང་གསེས་མེད་ཡ་ཅིག་དེ་འདྲ་རེད་ཤག་ད་འདིའི་ནང་ལོགས་ནས་དཔེར་ན། སྤྱིར་བཏང་གནས་ཚུལ་ཨེ་ཟེར་ཡ་དེ་གནས་ཚུལ་ག་རེ་རེད་ཟེར་ན། མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་མི་འདུག་ཟེར་ཡ་དེ་ཚང་མ་ཨེ་རེད། ད་དེའི་ནང་ལོགས་ནས་དཔེར་ན་ནི་ཨེ་དང་པོ་ལྟ་བུ་མཚོན་ན། ད་བདག་དབང་མེད་པ་མེད་ཡ་གི་ནང་ལོགས་ནས་ཡང་མཚོན་བྱེད་མ་འདྲ་མ་འདྲ་གནས་ཚུལ་དེ་འདྲ་རེད། དཔེར་ན་ཨེ་དང་པོ་ལྟ་བུ་མཚོན་ན། བོད་ཀྱི་དམག་དོན་དང་ཕྱི་འབྲེལ་གྱི་ཨ་ནི་ག་རེ་ཟེར་དགོས་ནི་རེད། ཆིན་བཙན་རྒྱལ་ལས་རང་རྐྱ་འཕེར་བ་ཡིན་པ། རང་བཙན་གྱི་ལོངས་སུ་སྤྱོད་ཀྱི་ཡོད་ཡ་དེ་ལྟ་བུ། ཨ་ནི་དེའི་ནང་ལོགས་ཀྱི་ད་དཔེར་ན་ཨེ་གཉིས་པ་ལྟ་བུ་མཚོན་ན། བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ལ་བོད་ན་དབང་ཆ་མེད་པ། ཨེ་གསུམ་པ་ལྟ་བུ་མཚོན་ན། བོད་སྡོད་བློན་ཆེན། བོད་སྡོད་བློན་ཆེན་ལ་ཐ་ན་བོད་གཞུང་གི་གནས་ཚུལ་ཤེས་ཡ་ཡང་ ཡང་ན་ཕར་གནས་ཚུལ་བརྡ་ལན་སྤྲད་ཡ་དེ་འདྲ་གི་བོད་གཞུང་གི་ངོས་ནས་གནས་ཚུལ་ག་རེ་བྱུང་བ་ཡིན་ན་དེ་ཕར་བརྡ་ལན་སྤྲད་ཡ་དང་བརྡ་ལན་དེ་འདྲ་ཐོབ་ཡ་གི་ངོ་སོ་ཙམ་ཡང་མེད་པ། ད་བཞི་བ་ལྟ་བུ་མཚོན་ན། བོད་དོན་བློན་ཆེན་ལ་ཉི་མ་རེ་རེ་ལ་བོད་དོན་བློན་ཆེན་གྱི་གནས་སྟངས་དེ་ག་འདྲ་འདྲ་རེད་ཟེར་ན། ཐ་ན་དེ་རིང་གི་ཆུ་ཚོད་ཀྱི་ཡ་དགའ་བོ་ཡོད་ཡ་གི་ཕྱི་རྒྱལ་གྱི་གསར་འགོད་པ་ཅིག་གི་ཤེས་ཡ་གནས་ཚུལ་ཡང་ཁོས་ཤེས་ཐུབ་ཀྱི་མེད་པ། འོ་དེ་འདྲ་དང་ད་གནས་ཚུལ་བི་ལྟ་བུ་མཚོན་ན། ཨ་ནི་ཆིན་བཙན་རྒྱལ་གྱིས་ཨ་ནི་བོད་ལ་རོགས་པ། བོད་ཕྱིའི་དགྲ་ལ། ཕྱིའི་དགྲ་གི་བཙན་འཛུལ་བྱེད་ཡ་ལ་ཨ་ནི་རོགས་པ་བྱས་མེད་པ། རོགས་པ་བྱེད་ཡ་གི་ནུས་པ་མེད་པ། དེ་འདྲ་གི་བྱ་སྤྱོད་མེད་པ། དེ་འདྲ་གི་རོགས་པ་བྱེད་ཡ་གི་བསམ་བློ་ཡང་མེད་པ་དེ་རེད། ད་ནི་གནས་ཚུལ་སི་ལྟ་བུ་མཚོན་ན། ཆིན་སྲིད་གཞུང་གི་ངོས་ནས་ཨ་ནི་དབྱིན་ཇི་ལ་རྒྱབ་སྐྱོར་དང་ཕྱོགས་ཞེན་བྱེད་ཡ། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དང་དབྱིན་ཇི་གིས་ཕྱོགས་ཞེན་བྱེད་ཀྱི་ཡོད་ཡ་དེ། དེའི་ནང་ལ་སི་གི་ནང་སི་དང་པོ་ལྟ་བུ་མཚོན་ན། ཨ་ནི་ཆིན་སྲིད་གཞུང་གི་ད་ནུས་པ་ཡོད་ཚད་བཏོན་ནས་བོད་གཞུང་ལ་ད་ལྟ་ཡན་ཐེ་ཆིངས་ཡིག་ནང་གི་རྒྱ་ནག་གི་བོད་གི་ཁེ་ཕན་བཙོང་རྒྱུ་གི་ཨ་ནི་དེ་ཚོ་ངོས་ལེན་བྱེད་གི་བཅུག་ཡ་གི་ཨ་ནི་ཐབས་ཤེས་འཐེན་གི་ཡོད་ཡ། མགོ་སྐོར་བཏང་ཡ་དང་བསླུ་བྲིད་བཏང་ཡ་དང་ཡང་དེ་འདྲ་བྱེད་གི་ཡོད་ཡ། ད་ནི་གནས་སྟངས་སི་གཉིས་ལྟ་བུ་མཚོན་ན། གཉིས་པ་ལྟ་བུ་མཚོན་ན། ཆིན་སྲིད་གཞུང་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་དབྱིན་ཇི་གི་གལ་ཏེ་བོད་དམག་འཕེན་གི་བཅུག་ནས་བོད་ཀྱི་ནུས་པ་ཉམས་གི་བཅུག་ན་ཆིན་སྲིད་གཞུང་ལ་དེའི་བར་ན་ཁེ་ཕན་ལེན་རྒྱུ་ཡོད་ཡ། དེ་གསལ་བོ་ཁོ་ཚོས་ཤེས་ཀྱི་ཡོད་ཡ། དེ་ནས་ནི་གནས་ཚུལ་ཌི་ལྟ་བུ་མཚོན་ན། ཆིན་སྲིད་གཞུང་གིས་དབྱིན་ཇི་གི་དམག་ཕྱིར་འཐེན་བྱེད་ཡ་ལ་སྒུག་ནས་ཨ་ནི་དབྱིན་ཇི་གི་དམག་ཕྱིར་འཐེན་བྱས་པའི་རྗེས་སུ། ལམ་སང་ཨ་ནི་ད། ལམ་སང་བོད་པ་ལ་ད་མཇེ་ཐོག་རྡོག་རྫིས་བྱེད་ཡ་དངོས་གནས་ཅིག་དེ་འདྲ་གི་ད་ག་རེ་ཟེར་དགོས་རེད། དབྱིན་ཇིའི་དམག་ཕྱིར་འཐེན་གྱིས་བོད་པ་ལ་དཀའ་ངལ་འཕྲད་དུས་སྐབས་སུ་ཨ་ནི་ད་ཁོ་རང་ཚོ་གིས་དེའི་སྒང་ལ་གདོང་ཐུག་བྱས་ནས་ཁེ་ཕན་ལེན་གི་ཡོད་ཡ་དེ་གཅིག་དེ་ནས་ཨི་ལྟ་བུ་མཚོན་ན། ཆིན་སྲིད་གཞུང་གི་གཞུང་ཡིག་ནང་ནས་བསྟན་པའི་ཆིན་སྲིད་གཞུང་གི་ལངས་ཕྱོགས་ག་རེ་རེད་ཟེར་ན། དབྱིན་ཇི་གིས་བོད་ལ་སྤེལ་བའི་བྱ་སྤྱོད་དེ་བཙན་འཛུལ་བྱེད་ཡ་དང་དམག་མི་གི་བྱེད་སྟངས་དེ་གིས་དེ་ཚོ་ཚང་མ་ཨ་ལས་གནས་ལུགས་དང་མཐུན་པ་ཡིན་པ། ཐ་ན་དེ་ཚོ་ལ་དཔེ་དེ་བསྟོད་པ་བྱེད་ཡ་གི་དེ་འདྲ་གནས་ཚུལ་ཡིན་པ། ད་གནས་སྟངས་ཨེཕ་ལྟ་བུ་མཚོན་ན་ཆིན་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས་ག་རེ་བསྟན་ཡོད་ན་ཆིན་སྲིད་གཞུང་གི་ལངས་ཕྱོགས་ག་འདྲ་ཡིན་པ་ག་རེ་རེད་ཟེར་ན། བོད་པ་གི་དབྱིན་ཇི་གི་བཙན་འཛུལ་འགོག་རྒོལ་བྱེད་ཡ་དེ་གི་བསམ་བློ་དང་བྱ་སྤྱོད་དང་ཐ་ན་དེ་འགོག་རྒོལ་བྱེད་ཡ་གི་ད་བྱ་སྤྱོད་དང་ཚང་མ་གནས་ལུགས་དང་མི་མཐུན་པ་རེད། དེ་འདྲ་བྱས་ནས་ཨ་ནི་ད་བོད་པ་ར་ཤེས་གི་མ་བཅུག་གི་ཨ་ནི་ཁོ་རང་མན་ཇུ་གི་གཞུང་ཡིག་མན་ཇུ་གཞུང་གི་གཞུང་ཡིག་ནང་ལོགས་ནས་ད་བོད་ལ་ཅིག་བོད་གཞུང་དང་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་བོད་པ་ཚང་མ་ལ་ཨ་ནི་དམོད་མོ་བྱེད་ཡ། དམོད་ཡ་དང་ཨ་ནི་ད་ཚིག་སྡུག་ཅག་བེད་སྤྱོད་བྱེད་དེ་འདྲ་ད་སྐད་ངན་བགྲང་གི་ཡོད་ཡ་དེའི་སྐོར་རེད། དེ་ནས་གནས་ཚུལ་ཇི་ལྟ་བུ་མཚོན་ན། ཆིན་སྲིད་གཞུང་གི་ཐ་ན་ད་ག་འདྲ་གི་བསམ་བློ་བཏང་མྱོང་ཡོད་རེད་ཟེར་ན། ཁོ་རང་ཚོའི་བསམ་བློ་འདི་འདྲ་བཏང་མྱོང་ཡོད་རེད། དམག་གི་སྟོབས་ཤུགས་བོད་ལ་དྲངས་ནས་ཨ་ནི་དབྱིན་ཇི་ལ་རོགས་པ་བྱས་ནས་བོད་ལ་བཙན་དབང་གིས་དབྱིན་ཇི་གི་དོན་གཅོད་ཆ་རྐྱེན་ཚང་མ་ཁས་ལེན་བྱེད་གི་འཇུག་ཡ་གི་ཨ་ནི་དེ་འདྲ་གི་འཆར་གཞི་དང་བསམ་བློ་ཡང་བཏང་མྱོང་ཡོད་རེད་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་གོང་གི་ལུང་འདྲེན་དང་ད་ལྟ་གཤམ་གྱི་ལུང་འདྲེན་དེ་ཚོ་ནི་ད་རྟགས་བརྒྱབ་ཡོད་ཡ། A B C D ཟེར་ཡ་དབྱིན་ཇི་གི་རྟགས་བརྒྱབ་དེ་བརྒྱབ་ཡོད་ཡ་དེའི་མཚོན་དོན་འདྲ་བོ་དེ་འདྲ་ད་ངོ་སྤྲོད་བྱེད་ཡ་དེ་འདྲ་རེད། དེ་ནས། འདི་ནི་ད་ ད་འདིའི་གི་རེའུ་མིག་གི་འོག་དེ་ལ་ཁོ་ངོ་སྤྲོད་བྱས་འདུག་ད་འདི་ཚོ་ཚང་མ་ལུང་འདྲེན་ནང་གི་དེ་དང་སྦྱར་ནས་ཨ་ནི་ད་ངོ་སྤྲོད་བྱེད་རྒྱུ་དེ་རེད། ད་དེ་ཕལ་ཆེར་ངས་ད་ལྟ་གོང་ནས་ངོ་སྤྲོད་བྱེད་ཡ་དེ་རེད། དེ་འདྲའི་སྒང་ལ་ད་བསྐྱར་དུ་མ་དགོས་པ་བྱས། ད་དེ་ནས་ཚར་གི་ཞིག་བྱས་ན། ད་ལྟ་རེའུ་མིག་གི་ངོ་སྤྲོད་དེ་ནང་ལོགས་ནས་ད་ལྟ་གོང་གི་ལུང་འདྲེན་ནང་ལོགས་ན་ABC་གང་ལྟར་ཀྱང་A་གི་ད་ལྟ་འདི་A་དང་པོ། A་གཉིས་པ། A་གསུམ་པ་ཟེར། ད་ག་དབྱིན་ཇི་གི་རྟགས་བརྒྱབ་ཡོད་ཡ་དང་B། C། D་ལ་སོགས་པ་ནི་རྟགས་བརྒྱབ་ཡོད་ཡ་དེ་གི་མཚོན་དོན་དེ་ནི་གོང་གི་ལུང་འདྲེན་དང་སྦྱར་ནས་མར་ངོ་སྤྲོད་བྱས་ཡོད་ཡ་དེ་རེད། དེ་འདྲའི་སྒང་ལ་ད་ཁོ་འདི་ནས་ངོ་སྤྲོད་འདི་ཕ་དུས་ཚོད་ཅིག་སྤྱིར་བཏང་ད་བསྐྱར་ཟློས་འདྲ་བོ་ཅིག་རེད་ཤག་ད་ལྟ་ཡིན་མ་ང་ཅིག་ངོ་སྤྲོད་མདོར་བསྡུས་ཅིག་བྱས་བཞག་ད་ནི་ཏང་A་དང་པོ་ལྟ་བུ་མཚོན་ན་ཨ་ནི་ཆིན་སྲིད་གཞུང་གིས་ཆིན་སྲིད་གཞུང་ལ་བོད་ཀྱི་བདག་དབང་མེད་པ། དེའི་ནང་ལོགས་ནས་བོད་ཀྱི་དམག་དོན་དང་ཕྱི་འབྲེལ་གྱི་དེ་རང་རྐྱ་འཕེར་བ། ཡང་ན་མན་ཇུ་སྲིད་གཞུང་གི་ཇུས་གཏོགས་མེད་པའི་སྒང་ནས་ཨ་ནི་ལག་བསྟར་བྱེད་ཀྱི་ཡོད་ཡ་དེའི་སྐོར་རེད། ད་དེ་དཔེར་ན་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ནི་ག་འདྲ་བཤད་ཀྱི་འདུག་ཟེར་ན། བོད་དང་དབྱིན་ཇི་གི་མཐའ་མཚམས་ཀྱི་རྩོད་པ་ཟེར་ཡ་གི་ཐ་སྙད་འདི་ཨ་ནི་རྒྱ་ནག་དང་དབྱིན་ཇི་གི་མཐའ་མཚམས་ཟེར་དེ་འདྲ་བཤད་མེད་པ། ད་འདི་ནི་གསལ་བོ་ཅིག་ངོས་འཛིན་ག་རེ་བྱེད་དགོས་ཟེར་ན། བོད་ནི་ཨ་ནི་རང་བཙན་གྱི་སྲིད་གཞུང་ཅིག་ཡིན་པ། དེའི་རང་བཙན་གྱི་སྲིད་གཞུང་དེ་དང་ཨ་ནི་དབྱིན་ཇི་གཉིས་ཀྱི་མཐའ་མཚམས་ན་རྩོད་རྙོག་བྱུང་བ། དེ་ལྟ་བུ། ད་དེའི་དཔེར་ན། དེ་དང་ཕྱི་བསྡུར་བྱེད་ཡ་དེ་ཆིན་སྲིད་གཞུང་གི་ངོ་མ་ཧོང་ཀོང་དང་ཐའེ་ཝན། ཨ་ནི་དབྱིན་ཇི་དང་ཉི་ཧོང་ལ། སྤྲད་དགོས་ཡ་བྱུང་བའི་སྐབས་སུ་ཡིན་ན། དེའི་སྐབས་སུ་དཔེར་ན་ད་ཀོང་ཏུང་དང་ཨ་ནི་དབྱིན་ཇི་གི་མཐའ་མཚམས་ཟེར་ཡ་དང་། དེ་འདྲ་གི་ཐ་སྙད་བེད་སྤྱོད་བྱེད་གི་མ་རེད། འོ་དེ་འདྲ་རེད། ད་དེའི་ནང་ལོགས་ནས་ཡང་འདི་ཏཱ་ལའི་བླ་མ་གི་ཐེངས་གཉིས་ལ་ཨ་ནི་དབྱིན་ཇི་དང་མཉམ་དུ་ཆིངས་ཡིག་བཞག་ཟེར་གོ་ནོ་གི་འདི་ལྟ་བུ་མཚོན་ན། ཨ་ནི་ཆིན་གི་ལོ་རྒྱུས་མ་ཟིན་ནང་ལོགས་ནས་ཨ་ནི་བོད་ད་ཆིན་གི་ལོ་རྒྱུས་མ་ཟིན་ནང་ནས་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། བོད་ཀྱི་ཐད་ཀར་ཨ་ནི་དབྱིན་ཇི་མཉམ་དུ་ཨ་ནི་ཆིངས་ཡིག་བཞག་ཡ་ལས། ཨ་ནི་རྒྱ་ནག་དང་དབྱིན་ཇི་གི་ཆིངས་ཡིག་བཞག་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་མེད་ཡ། ད་ག་ནང་བཞིན་ཨ་ནི་དེ་ཚང་མ་ལག་བསྟར་བྱས་ཡོད་མ་རེད་ཟེར་ཡ་འདི་གི་ཨ་ནི་བོད་གཞུང་རང་གི་ངོས་ནས་ཨ་ནི་བོད་ཀྱི་ངོས་ནས་ཨ་ནི་ཐག་གཅོད་བྱས་ནས་ཨ་ནི་དེ་ལག་བསྟར་བྱས་མེད་ཡ་མ་གཏོགས། ཨ་ནི་དེ་ཆིན་རྒྱལ་ཁབ་དང་འབྲེལ་བ་མེད་ཡ། དེ་ནས་ཨུ་རུ་སུ་གི་མི་གིས་ཨ་ནི་ཏཱ་ལའི་བླ་མ་ལ་ཆེད་འགོད་བྱེད་ཡ་དང་། ཨ་ནི་དབྱིན་ཇི་འགོག་རྒོལ་བྱེད་ཡ་གི་དམིགས་ཡུལ་ཡོད་པ་དང་། ཨ་ནི་དབྱིན་ཇི་ལ་ཐབས་ཤེས་མེད་ཡ་ལ་ཟེར་ཡ་ད་ཁོང་གི་ལུང་འདྲེན་ནང་གི་ཚིག་དེ་ཚོ་རེད་དོ། འདི་ག་རེ་བསྟན་རེད་ཟེར་ན། འདི་གིས་བོད་ཀྱི་ངོས་ནས་ཨ་ནི་ཨུ་རུ་སུ་དང་འབྲེལ་བ་བྱས་ནས་དབྱིན་ཇི་ལ་ཁ་གཏད་བཅག་ཡ་དང་། དབྱིན་ཇི་དང་ཆིན་བཙན་རྒྱལ་གྱིས་ཨ་ནི་བོད་ཀྱི་ཁེ་ཕན་ལེན་ན་འདོད་ཡ། ཟ་ཉན་འདོད་གི་ཡོད་ཡ། འདི་ཚོ་ཚང་མ། འདི་ཚོ་ཚང་མ་ནང་ལོགས་ནས་དེ་ཅིག་ག་རེ་ཟེར་དགོས་རེད། ཚང་མ་ཕྱི་རྒྱལ་ཡིན་པ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་ཐབས་ཤེས་ཅི་ཡང་མེད་པ། འོ་དེ་འདྲ་གི་ཐ་སྙད་ཐོན་ཡོང་དགོས་རེད་ཟེར། དེ་ནས་ད་ཏཱ་ལའི་བླ་མ་གིས་ཨུ་རུ་སུ་ལ་བརྟེན་ནས་ཨ་ནི་དབྱིན་ཇི་མཉམ་དུ་ད་དམག་འཁྲུག་བྱས་ན་འགྲིག་གི་རེད་ཟེར་ཡ་གི་ཐ་སྙད་འདི་གིས་ཨ་ནི། ཆིན་བཙན་རྒྱལ་གྱིས་ཨ་ནི་ཏཱ་ལའི་བླ་མ་གི་དམག་དོན་ཐག་གཅོད་ལ་ཨ་ནི་ཤུགས་རྐྱེན་ཅི་ཡང་ཐེབས་ཀྱི་མེད་པ། དེ་རེད། དེ་མ་ཚད་ཨ་ནི་ད་ལྟ། འདིའི་ནང་ལོགས་ནས་ད་ལྟ་ད་ཨུ་རུ་སུ་དང་མཉམ་འབྲེལ་བྱེད་ཡ་ལ་སོགས་པ་འདིའི་སྒང་ནས་དེའི་རིང་ལ་བོད་ཀྱི་བདག་པོ་དེ་ཨུ་རུ་སུ་མིན་པ་དེ་ཡང་གསལ་བོ་ཅིག་མཐོང་གི་ཡོད་ཡ་དེ་འདྲ་རེད། ཁི་ད་ལྟ་འདིའི་ནང་ལོགས་ནས་ཅིག་ཨུ་རུ་སུ་ལ་བརྟེན་ནས་ཟེར་ཡ་གི་ཐ་སྙད་དེ་ངོ་སྤྲོད་བྱས་དེ་སྒང་ལ། ད་འདིའི་གི་ནང་ལོགས་ནས། ཆིང་བཙན་རྒྱལ་ཡང་བོད་ཀྱི་བདག་པོ་མ་ཡིན་པ་དེའི་སྐོར་དེ་ང་ཚོ་ད་ལྟ་གི་གནས་ཚུལ་བི་གི་ནང་ལོགས་ནས་ད་མཐོང་གི་རེད་ཟེར་དེ་རེད། དེ་ནས་གནས་ཚུལ་ཨེ་གཉིས་པ་དེ་ལྟ་བུ་མཚོན་ན། ད་གོང་ནས་བཤད་ཡ་ནང་བཞིན་ཨ་ནི་ཆིང་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་ཟེར་ཡ་དེའི་སྐོར་མེད་པ་གི་སྐོར་དེ་བཤད་དུས་སྒང་ལ། དེ་ནས་ད་ལྟ་ཡུལ་གོང་ཕྱི་ལོགས་འགྲོ་མི་ཐུབ་ཡ་དང་། ལ་སོགས་པ། ཨ་ནི་དེ་ཡང་ད་ལྟ་གི་ཨ་ལགས་མ་བཏང་ཡ་ལ་སོགས་པ་ད་འདི་འདྲ་ཚིག་མང་པོ་ཅིག་ནས་ཨ་ནི་བོད་སྡོད་བློན་ཆེན་ཁོ་རང་ཕྱི་ལོགས་ཅིག་འགྲོ་ཡ་གི་དབང་ཆ་དེ་ཡང་མེད་པ། ད་དེ་འདྲ་སྐོར་དེ་རེད། དེ་ནས་བི་ཡི་སྐོར་དེ་ད་ལྟ་ལུང་འདྲེན་ནང་ནས་ད་ནང་བཞིན། ད་ཆིང་བཙན་རྒྱལ་གྱིས། ཆིང་བཙན་རྒྱལ་ལ་ཨ་ནི་བོད་ལ་རོགས་པ་བྱས་ནས་ཕྱིའི་དགྲ་ལ་འགོག་རྒོལ་བྱེད་ཡ་གི་ནུས་པ་མེད་པ་དེ་འདྲ་གི་བྱ་སྤྱོད་དང་དེ་འདྲ་གི་བསམ་བློ་ཡང་མེད་པ་དེ་དེའི་སྐོར་དེ་རེད། དེ་ག་ལ་ད་དེའི་ལུང་འདྲེན་ནང་ནས་དཔེར་ན་ཨུ་རུ་སུ་གིས་ད་ལྟ་ཉི་ཧོང་ལ་དམག་རྒྱག་དགོས་ཡ་དང་། ཨ་ནི་དབྱིན་ཇི་གིས་གོ་སྐབས་དེ་ཟིན་ནས་དེ་ཁ་གཡར་ནས་ཟེར་ཡ་ལབ་པ་སོགས་པ་ད་ནང་བཞིན། ད་ལྟ་ཡུ་ཐེ། མུ་མཐུད་དུ་ཨ་ནི་མདུན་སྐྱོད་བྱེད་མ་ཕོད་པ་ཟེར་ཡ་ད་ཡ་འགྲོ་མ་ཕོད་པ་ཟེར་ཡ་དེ་ལྟ་བུ་དང་། དེ་འདྲ་རེད། དེ་ནས་ད་ལྟ་ད་གནས་ཚུལ་སི་ཌི་ཟེར་ཡ་དེ་གི་ཨ་ནི་ཆིང་སྲིད་གཞུང་གིས་ཨ་ནི་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་གི་བྱ་སྤྱོད་དེ་ལ་རྒྱབ་སྐྱོར་དང་ཕྱོགས་ཞེན་བྱེད་ཀྱི་ཡོད་ཡ། དེ་མ་ཚད་ཨ་ནི་ད་ལྟ་བོད་ལ་དཀའ་ངལ་འཕྲད་འདུག་དུས་སྒང་ལ་ད་མར་འགྱེལ་ཡོད་འདུག་དུས་སྒང་ལ་དེ་སྒང་ལ་རྡོག་རྩིས་རྒྱག་གི་ཡོད་ཡ་ཨ་ནི་དེའི་གནས་སྟངས་དེ་རེད། ད་ལྟ་ཡུལ་གང་ཡ་དབྱིན་ཇི་ལ་ཐུག་གི་འགྲོ་གི་ཡིན་པ། དེའི་སྐོར་ནས་ཨ་ནི་འགྲོ་མ་ཕོད་བཀག་བྱ་བཟོ་བ། དེའི་སྐོར་དེ་རེད། དེ་ནས། ད་ཏཱ་ལའི་བླ་མ་དེའི་རྒྱུན་དུ་ཡིན་ན་ད་ཁོ་ཐ་སྙད་མང་པོ་ཅིག་མི་འདྲ་ཁ་ད་ཅིག་མི་ལས་དགུ་ལས་དང་། ཨ་ནི་དེ་འདྲ་ཁོ་རང་གི་ག་རེ་ཡིན་ན་ཐག་གི་ཆོད་གི་ཡོད་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་བཤད་བསྡད་རེད་བ། དེ་འདྲའི་དེའི་གི་ག་རེ་བསྟན་རེད་ཟེར་ན། ད་རྒྱ་ནག་གི་ཕྱོགས་ནས་ཅིག་ཏཱ་ལའི་བླ་མ་ད་ག་རེ་ཟེར། ཏཱ་ལའི་བླ་མ་གི་ཆོས་ལུགས་ཟེར་ན་འདྲ་གོ་གནས་གནས་དབྱུང་བཏང་རོགས་གནང་ཟེར་ཡ་འདིའི་གི་སྒང་ནས་ག་རེ་བྱེད་དགོས་རེད་ན། ད་མན་ཇུ་གི་ངོས་འཛིན་ཡིན་ན། ཨ་ནི་ད་རེས་གི་ད་བོད་གི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་གི་འདིའི་གི་ནོར་འཁྲུལ་དེ་ཏཱ་ལའི་བླ་མ་ཡོད་ཡ། དེ་བའི་ཆ་ནས་ཏཱ་ལའི་བླ་མ་ལ་ཁ་གཏད་གཅོག་དགོས་གི་ཡོད་ཡ། དེ་ནས་ཨ་ནི་བོད་གི་སྟོབས་ཤུགས་དེ་དབྱིན་ཇི་གི་ད་མེད་པར་བཟོས་ནས་བོད་གི་སྟོབས་ཤུགས་ཉམས་ནས་འདུག་ནོ་གི་འདིའི་གོ་སྐབས་དེ་འདི་ཟིན་ནས། ཨ་ནི་མན་ཇུ་གི་བོད་གི་དབང་ཆ་དབང་སྒྱུར་བྱེད་ཡ་དབང་ཆ་ལེན་ཡ་ཨ་ནི་ཐབས་ཤེས་བསྟེན་གི་ཡོད་ཡ། འོ་འདི་ལ་སོགས་པ་དེ་རེད། དེ་ནས་ད། ད་ལུང་འདྲེན་དང་པོའི་ནང་ནས་ཆིང་སྲིད་གཞུང་གིས་ཅིག་ཁོ་རང་ལ་བོད་ཀྱི་ཨེག་སི་དབང་ཆ་ཟིག་ཡོད་ནོ་གི་དེ་འདྲ་རྫུན་བཟོ་བྱས་ཡ་རེད་ད་ལ། དེ་འདྲ་རྫུན་བཟོ་བྱེད་རྒྱུ་དེ་ཡང་ནི་ཕན་ཁ་བྱུང་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དང་པོ། ཆིང་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ཐོན་སྐྱེད། བོད་ལ་རོགས་པ་བྱེད་ཡ་གི་ཐོན་སྐྱེད་གཅིག་གི་མཁོ་སྤྲོད་བྱས་ཡོད་མ་རེད། བོད་ཀྱི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ། དབྱིན་ཇིའི་བཙན་འཛུལ་ལ་འགོག་རྒོལ་བྱེད་ཡ་དེའི་སྐོར་ལ་རོགས་པ་གཅིག་ཡང་བྱས་ཡོད་མ་རེད། ཐ་ན་ཨུ་རུ་སུ་གི་ངོས་ནས་ཡིན་ན་ཡང་ཁོ་བླ་མ་རྫུན་མ་ཡིན་ན་བཏང་ནས། ཨ་ནི་ད་ལྟ་དབྱིན་ཇི་འགོག་རྒོལ་བྱེད་ཡ་ལ་བོད་ལ་རོགས་པ་བྱས་ནས་ཨ་ནི་དབྱིན་ཇི་འགོག་རྒོལ་བྱེད་ཡ་ལ་ཨ་ནི་འཆར་འགོད་བྱེད་ཡ་དང་ཨ་ནི་མཚོན་ཆ་བཙོང་ཡ་དེ་འདྲ་བྱས་ཡོད་རེད། ད་དཔེར་ན། རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་ཡ་གི་ཆེད་དུ་བྲིས་རྒྱུ་གི་དེབ། ལོ་རྒྱུས་ཀྱི་དེབ་དེ་མང་པོ་ཅིག་ནང་དཔེར་ན་ཁྲེན་ཆིན་ཡིན་གི་བྲིས་རྒྱུ་དེབ་ཁོ་ཚོའི་ངོས་ནས། ད་ལྟ་གི་གོང་གི་གནས་ཚུལ་འདི་ཁས་ལེན་མ་བྱས་ཐབས་མེད་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཆིན་སྲིད་གཞུང་གི་ཕྱོགས་ནས་ཅིག་བསྟོད་པ་ཅིག་ལེགས་པའི་ཆ་ཅིག་ཤེས་དགོས་ཡ་ཡིན་ན། ད་ཅིག་ཡོད་ཡ་དེ་ཨ་ནི་ཁོ་རང་གི་ལོ་17་གི་སྔོན་གི་ད་དབྱིན་ཇི་གི་ཐེངས་དང་པོ་བོད་ལ་བཙན་འཛུལ་བྱས་པའི་སྐབས་ཀྱི་ནང་བཞིན། ཨ་ནི་དམག་འཁྲུག་གི་སྐབས་སུ་ཨ་ནི་གཡུལ་ས་ནས་ཡོངས་གྲགས་བྱས་ནས་ཨ་ནི་བོད་ཀྱི་དམག་མིའི་སེམས་ཤུགས་བཅག་ཡ་ལ་སོགས་པ་ཨ་ནི་དེ་འདྲ་གི་ལས་འགུལ་སྤེལ་ཡོད་མེད་པ་དེ་ད་ཅིག་ག་རེ་གསུངས་ནས་ཅིག་བསྟོད་པར་འོས་པ་གི་གནས་ཚུལ་ཅིག་ཡོད་ན་དེ་ཁོ་ན་རེད། ཡིན་ན་ཡང་ད་ཤིན་གི་ཡི་གེའི་ནང་ནས་ག་རེ་བསྟན་གི་ཟེར་ན། མན་ཇུ་སྲིད་གཞུང་གིས་ཁོ་རང་གི་བྱ་སྤྱོད་དེ་འགྱུར་བ་བཏང་ཡོད་པ་མ་རེད། བྱ་སྤྱོད་འགྱུར་བ་བཏང་ཡོད་མ་རེད། ཡིན་ན་ར་གཡོ་ཐབས་སྔོན་ལས་ཨ་ནི་ག་རེ་ཟེར་དགོས་རེད། གཏིང་ཟབ་པའི་གཡོ་ཐབས་ཅིག་བཀོད་པ་ཙམ་རེད། གཉིས་པ་དེ། ཆིན་སྲིད་གཞུང་གི་མངགས་རྒྱུ་གི་བོད་སྡོད་བློན་ཆེན་གིས་མ་མཐའ་ཡང་ཁོ་རང་ཚོ་གི་ད་ཁ་ནས་སླུ་བྲིད་བྱས་ནས་ཨ་ནི་བོད་ལ་བོད་ག་རེ་ཟེར་དགོས་རེད། བོད་གི་ངོས་ལེན་བྱེད་ཡ་དང་བོད་གི་ཁོ་ཁ་ནས་དེ་འདྲ་གི་རྣམ་འགྱུར་འཁྲབ་ཆོག་གི་ཡོད་རེད། ཐ་ན་དེ་ལྟ་བུའི་ཨ་ནི་ད་ནག་ཉེས་ཅིག་ཡང་སྐབས་དེ་ལ་བོད་སྡོད་བློན་ཆེན་སྔ་རྗེས་གཉིས་ཀྱིས་དེ་འདྲ་གི་འཁྲབ་སྟོན་བྱེད་ཡ་དེ་ལེགས་འགྲུབ་བྱུང་ཡོད་པ་མ་རེད། འདི་ནས་དོ་སྣང་བྱེད་དགོས་ཡ་དེ། རྩ་བ་ཉིད་ནས་དེ་འདྲ་ཅིག་ག་རེ་ཟེར་དགོས་རེད། བྱེད་ཡ་དེ་འདྲ་ཅིག་འཁྲབ་སྟོན་བྱེད་ཡ་གི་བསམ་བློ་ཁོ་རང་ཡོད་པ་མ་རེད། ཐ་ན་དེ་འདྲ་གི་ཚོད་ལྟ་ཅིག་ཡང་བྱས་ཡོད་པ་མ་རེད་ཟེར་ཡ་དེ་འདྲ་རེད། ད་དེ་ད་རེས་དུས་ཚོད་རིང་པོ་འདྲ་བོ་ཆགས་སོང་། ད་ལྟ་རེའུ་མིག་དེ་ངོ་མ་ངོ་སྤྲོད་བྱས་ཚར་དང་། ད་འོག་གི་འདིའི་ངོ་སྤྲོད་བྱས་ན་མ་བྱས་ན་ཁྱད་པར་ཞིག་མི་འདུག་ད་དེ་འདྲ་ཅིག་ཡིན། ལགས་སོ། ད་དེ་རིང་འདི་ཡིན་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བཀའ་དྲིན་ཆེ།